རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་གཞོན་པ་ཏུའུ་ཝེ་ཆུང་གིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་དེ་སྔ་བོད་རང་བཙན་གྱི་གནད་དོན་མ་གཏོགས་གནད་དོན་གཞན་གང་གི་ཐོག་ཏུ་ཡང་གྲོས་མོལ་གནང་ཆོག་པ་གསུངས་ཡོད་པ་རེད་ཞུ་རྒྱུ་དེ་བདེན་པ་མ་རེད་ཞེས་ཡོངས་གྲགས་བརྗོད་ཡོད་པ་དང་། དེར་བཙན་བྱོལ་བོད་གཞུང་གི་བཀའ་བློན་ཟུར་པ་རྒྱ་ལོ་དོན་གྲུབ་ལགས་དང་ཇོ་ཇོན་ཐུབ་བསྟན་ལགས་རྣམ་གཉིས་ཀྱིས་གཟའ་འཁོར་འདིའི་ནང་དམིགས་བསལ་དགག་ལན་ཞིག་གནང་འདུག། པེ་ཅིང་དུ་ཉེ་དུས་ཀྱི་བོད་རྒྱའི་བར་གྱི་འབྲེལ་མོལ་གྲོལ་བའི་རྗེས་སུ། ཕྱི་ཟླ་11་གི་ཚེས་10་ཉིན་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུང་གིས་ཉི་ཧོང་བའི་གསར་འགོད་པ་ཞིག་གི་དྲི་བར་ལན་འདེབས་སྐབས། རྒྱ་ནག་གི་གཙོ་གནད་ཆེ་བའི་འགོ་ཁྲིད་ཏེང་ཞའོ་ཕིང་གིས་བོད་རང་བཙན་གྱི་གནད་དོན་ཕུད་པའི་གནད་དོན་གཞན་གང་གི་ཐོག་ཏུའང་གྲོས་མོལ་བྱས་ཆོག་པ་གསུངས་ཡོད་རེད་ཞེས་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་ལགས་ཀྱིས་གསུངས་པ་དེ་བདེན་པ་མ་རེད་ཞེས་བརྗོད་ཡོད་པ་དང་། དེ་ལ་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྐུའི་གཅེན་པོ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་དང་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ལགས་རྣམ་གཉིས་ཀྱིས་དགག་ལན་གནང་འདུག། You go according to your own personal capacity. དབྱིན་སྐད་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱིས་1979་ཟླ་བ་3་པའི་ཚེས་12་ཉིན་ཁོང་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་བྱུང་སྐབས། རྒྱ་ནག་གི་འགོ་ཁྲིད་དེས་བོད་རང་བཙན་གྱི་གནད་དོན་མ་གཏོགས་གནད་དོན་གཞན་གང་གི་ཐོག་ཏུའང་གྲོས་མོལ་བྱ་ཆོག་ཞེས་བརྗོད་ཡོད་པ་གསལ་བརྗོད་གནང་འདུག། བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་ལགས་ཀྱིས་གནད་དོན་དེའི་ཐོག་1982་ཀྱི་ཟླ་བ་4་པའི་ཚེས་29་ཉིན་དེ་སྐབས་ཀྱི་རྒྱ་ནག་གི་སྲིད་བློན་གཞོན་པ་དབྱང་ཅི་རང་དང་ར་སྤྲོད་བྱུང་ཡོད་པའི་སྐོར་གསུངས་འདུག། འདི་གའི་གསར་འགྱུར་ཁང་དུ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་གང་བརྗོད་པར་གསུངས་དོན་དུ། ད་རང་བཙན་མེད་པའི་བཀའ་མོལ་ག་རེ་ཡིན་ན་འགྲིག་གི་རེད། རང་བཙན་མེད་པའི་བཀའ་མོལ་ག་རེ་ཡིན་ན་དེ་རང་ཁྱེད་རང་སྐད་ཤོད་དང་ཨ་ནི་ང་ཚོ་གོ་བསྡུར་བྱས་འདུག་དེ་ནས་གསུང་གི། དེ་ནས་གསུངས་པ་ཡིན་ན་ངས་འདི་ལབ་དགོས། ང་དེ་རུ་ཡོང་ཡག་དེ་ཨ་མཆོག་ཉན་ག་ཡོང་པ་ཡིན་མ་གཏོགས་བཀའ་མོལ་ཞུ་ག་ད་ག་རེ་ཟེར་རེད་པས། བོད་དོན་ཐོག་ལ་ང་དེ་འདྲའི་ཐོབ་ཐང་མེད་ལ་ང་ལ་དེ་འདྲའི་དཀའ་ངལ་མེད། ང་ཨ་མཆོག་ཉན་ག་ཡོང་པ་ཡིན། ཁྱེད་རང་གང་གསུངས་པ་དེ་ང་ཕར་ཕྱིན་སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་ཡིན། བཀའ་བློན་ཁྲི་ཟུར་རྣམ་གཉིས་ཀྱིས་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་ཁྲིད་ཀྲུའུ་ཝེ་ཆུང་གི་ཉེ་དུས་ཀྱི་གཏམ་བཤད་ནི་ཧམ་བཟུང་དང་ཧ་ལས་དགོས་པ་ཡིན་པ་གསུངས་འདུག། ཡང་གནས་ཚུལ་གཞན་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ལ་ཡོན་སི་ཁ་ལབ་སྤྲོ་སྐྱིད་ཚོགས་ཁང་དུ་ཕེབས་པའི་སྐབས་སུ། སྤྲོ་སྐྱིད་ཚོགས་ཁང་དེ་གི་འགོ་ཁྲིད་རྣམ་པས་༧གོང་ས་མཆོག་ལ་དད་པ་ཆེན་པོས་ཕེབས་བསུ་གནང་ཡོད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དམིགས་བསལ་ཚོགས་ཆེན་འཚོགས་ནས་བོད་དོན་གྱི་མ་འོངས་འགྱུར་ཕྱོགས་ཀྱི་ཐད་བགྲོ་གླེང་བྱེད་བཞིན་པའི་སྐབས་འདིར། སྤྲོ་སྐྱིད་ཚོགས་ཁང་འདི་ཡིས་༧གོང་ས་མཆོག་གདན་འདྲེན་གྱིས་བོད་ཀྱི་གནད་དོན་དང་དོན་སྙིང་ལྡན་པའི་མི་ཚེ་སྐྱེལ་ཐབས་ཀྱི་ཐད་གསུང་བཤད་ཅིག་གནང་བའི་རེ་འདུན་ཞུས་ཡོད་པ་རེད། Meaningful way of life is think more about others' well-being rather than one's. དོན་སྙིང་ལྡན་པའི་མི་ཚེ་དེ་སྐྱེ་འགྲོ་གཞན་གྱི་བདེ་ཕན་ལ་བསམ་བློ་མང་དུ་གཏོང་རྒྱུ་དེ་ཡིན་པ་ལས། སོ་སོའི་ཁེ་ཕན་གཅིག་པུར་བསམ་བློ་གཏོང་རྒྱུ་མིན། གོང་ས་མཆོག་གིས་ད་རུང་ཚོགས་ཁང་ཡོངས་སུ་གཏམས་པའི་རྒྱ་གར་བ་བརྒྱ་ཕྲག་མང་པོ་ཞིག་ལ་འཕགས་བོད་གཉིས་ཀྱི་འབྲེལ་བ་ནི་བླ་སློབ་ཀྱི་འབྲེལ་བ་ཡིན་ཞིང་། སློབ་མ་ལ་དཀའ་ལས་ཡོད་པའི་སྐབས་སུ་བླ་མས་ངེས་པར་དུ་སློབ་ཕྲུག་ལ་བདག་སྐྱོང་བྱེད་དགོས་ཞེས་གསུངས་ཏེ། བོད་དོན་ཐག་གཅོད་ཡོང་ཐབས་སུ་རྒྱ་གར་གཞུང་གིས་རོགས་སྐྱོར་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཚེས་23་གི་ཉིན་དམིགས་བསལ་ཚོགས་ཆེན་གྱི་སྤྱི་བསྒྲགས་དང་འབྲེལ་བའི་གསུང་བཤད་ཅིག་གནང་རྒྱུ་ཡིན་པ་རེད། ཡང་བོད་ཀྱི་རྩ་དོན་ཐོག་གཞི་རིམ་མང་ཚོགས་ཀྱི་གོ་བསྡུར་གྲོས་གླེང་ཞིབ་ལྷོད་ཡོང་བ་དང་། བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་ཐབས་ལམ་ཐོག་མང་ཚོགས་ནང་དགོངས་ཚུལ་དང་སྐྱོན་བརྗོད་ཀྱི་དགོངས་ཚུལ་ཡོད་རིགས་གཞུང་འབྲེལ་སྡིངས་ཆའི་ཐོག་སླེབས་རྒྱུ་དང་། འབྱུང་འགྱུར་བོད་མིའི་རྩ་དོན་གྱི་ལངས་ཕྱོགས་ཇི་འདྲ་བཟུང་ཡང་མང་ཚོགས་ཀྱི་བཀའ་ལུང་ཡོད་པ་དང་། བོད་མིའི་ནུས་པ་གཅིག་སྒྲིལ་ཡོད་པ་གསལ་པོ་མཚོན་ཆེད་དུ། རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་འཚོགས་བཞིན་པའི་དམིགས་བསལ་ཚོགས་ཆེན་དེ་འཚོགས་ནས་ད་རེས་ཀྱི་ཉིན་ལྔ་ཕྱིན་ཡོད་པ་དང་། སང་ཉིན་མཇུག་སྒྲིལ་རྒྱུའི་ཕྱོགས་སུ་བསྐྱོད་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་བོད་མིའི་དམིགས་བསལ་ཚོགས་ཆེན་དེ་མཇུག་སྒྲིལ་བར་ཉེ་བ་ན། འཛམ་གླིང་གི་ས་ཕྱོགས་གང་ས་ནས་ཚོགས་ཆེན་དུ་ཕེབས་བཅར་གནང་མཁན་ཚོགས་མི་559་རྣམས་ཚོགས་ཆུང་15་ར་བགོས་ནས། འདས་པའི་ཉིན་ཤས་ནང་དེ་སྔོན་བོད་མིའི་གནས་ཡུལ་ས་ཕྱོགས་གང་ས་ནས་བསྡུས་པའི་བསམ་ཚུལ་ཁག་དང་། ཚོགས་འདུ་རང་གི་ནང་གོ་བསྡུར་གྲོས་གླེང་བྱུང་བའི་དོན་ཚན་ཁག་དེ་རིང་ཕྱོགས་བསྡོམས་གནང་ནས་ཚོགས་འདུར་སྙན་སྒྲོན་གནང་ཡོད་འདུག། བཙན་བྱོལ་བོད་གཞུང་གི་བཀའ་ཤག་ལས་ཁུངས་སུ་བོད་ནང་ནས་བོད་མི་17000་ལྷག་གིས་རང་རང་གི་བསམ་ཚུལ་བསྐུར་གནང་ཡོད་པ་རེད་འདུག། སང་ཉིན་རེས་གཟའ་སྤེན་པའི་ཉིན་ཚོགས་ཆེན་དེ་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཧྲི་ཕིན་གྱིས་རང་ཉིད་སྟེང་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བྱུང་བ་དེར་ངོ་རྒོལ་གྱིས་བཙོན་ཁང་ནང་དུ་ཟས་བཅད་ངོ་རྒོལ་གནང་ཡོད་པ་དང་། སྐུ་ཁམས་ཉམས་པའི་རྗེས་སྨན་ཁང་ནང་དུ་ཉིན་གསུམ་རིང་བཞུགས་དགོས་པ་བྱུང་བཞག། རེས་གཟའ་ལྷག་པའི་ཉིན་ཁོང་བཙོན་ཁང་དུ་ཡང་བསྐྱར་ཕྱིར་ལོག་བྱས་ཡོད་པ་དང་། ཁོང་གིས་ཀྱང་ཟས་བཅད་ངོ་རྒོལ་མུ་མཐུད་བྱས་ཡོད་འདུག། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་པའི་བརྙན་པར་ཚན་པ་ཞིག་ལ་ད་ལྟ་གཟིགས་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཧྲི་པིན་གྱིས་དེ་སྔོན་ཁོང་སྲིད་འཛིན་གནང་བའི་རིང་ལྐོག་རྔན་ཟ་ལེན་བྱས་པའི་ཉེས་འཛུགས་ཀྱིས་ཁོང་འཛིན་བཟུང་བྱས་པའི་རྗེས། སྐུ་ཞབས་ཁྲེན་ཧྲི་པིན་གྱིས་ཟས་བཅད་ངོ་རྒོལ་གནང་སྟེ་ཉིན་མ་མང་པོ་ཞིག་ཕྱིན་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་བཙོན་ཁང་ནང་བཟའ་བཅའི་རིགས་གང་ཡང་མ་བཟས་པར་ཉི་མ་བདུན་བརྒྱད་ཕྱིན་པའི་སྐུ་ཞབས་ཁྲེན་ཧྲུའེ་པིན་གྱི་གཟུགས་ཁམས་གློ་བུར་དུ་ཇེ་སྡུག་ཏུ་ཕྱིན་ནས་སྨན་ཁང་ནང་སྐྱེལ་དགོས་བྱུང་འདུག། གནས་ཚུལ་ཐོན་པར་གཞིགས་ན། སྨན་ཁང་ནང་སྨན་པ་ཚོས་སྨན་ཁབ་བརྒྱབ་ནས་འཚོ་བཅུད་ཀྱི་སྨན་རིགས་འགའ་ཞིག་སྤྲད་པའི་རྗེས། ཁོང་གི་གཟུགས་ཁམས་བདེ་རུ་ཕྱིན་ཡོད་རུང་། སྨན་ཁང་འདིའི་ནང་གི་སྨན་པ་ཞིག་གིས་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཧྲུའེ་པིན་གྱིས་སྨན་ཁང་ནང་དུ་ཡང་ཟས་བཅད་ངོ་རྒོལ་མུ་མཐུད་བྱས་ཡོད་པ་བརྗོད་འདུག། ཐའེ་ཝན་གཞུང་གི་ཁྲིམས་འཛིན་ལས་ཁུངས་ནས། སྐུ་ཞབས་ཁྲེན་ཧྲུའེ་པིན་གྱིས་ཁོང་སྲིད་འཛིན་གནང་བའི་རིང་དངུལ་འབོར་ཆེན་ཞིག་ལྐོག་ཟ་བྱས་པའི་ཉེས་འཛུགས་ཀྱིས་ཁོང་ལ་ཁྲིམས་བཤེར་བྱེད་རྒྱུའི་ཆེད་དུ་འཛིན་བཟུང་བྱས་ཡོད། འོན་ཀྱང་སྐུ་ཞབས་ཁྲེན་ཧྲུའེ་པིན་གྱིས་དེ་ནི་ཁོང་ལ་ཉེས་མེད་ཉེས་འགེལ་བྱས་པ་ཞིག་ཡིན་པའི་ནན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ད་རེས་ཁོང་ལ་ལག་ལྕགས་བརྒྱབ་ནས་འཛིན་བཟུང་བྱས་པ་དེ་ནི། ད་ལྟའི་གོ་མིན་ཏང་སྲིད་གཞུང་གིས་རྒྱ་ནག་གཞུང་དང་འབྲེལ་བ་ཉེ་པོ་ཡོང་རྒྱུའི་ཆེད་དུ་རྒྱ་ནག་ལ་སྤྲེལ་ལད་བཤད་ནས་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་གཟུགས་ཁམས་ཕྲན་བུ་བདེ་འགྱུར་བྱུང་བའི་སྐུ་ཞབས་ཁྲེན་ཧྲུའེ་པིན་སྨན་ཁང་ནས་བསྐྱར་དུ་བཙོན་ཁང་ལ་སྐྱེལ་བའི་རྗེས། བཙོན་ཁང་ནང་ཁོང་གིས་མུ་མཐུད་ནས་ཟས་བཅད་ངོ་རྒོལ་བྱེད་རྒྱུ་ཡིན་པ་གསུངས་འདུག། སྤྱི་ལོ་2011གི་ལོ་མཇུག་གོང་དུ་ཨི་རག་གི་ས་སྟེང་ནས་ཨ་རིའི་དཔུང་དམག་ཡོངས་རྫོགས་ཕྱིར་འཐེན་བྱ་རྒྱུའི་ཆིངས་ཡིག་ཞིག་ཨི་རག་དང་ཨ་རིའི་བར་འཇོག་ཡོད་པ་དང་། དེ་ནི་ཨ་རིའི་སྲིད་འཛིན་ཇོརྗ་བུཤ་གིས་ཨི་རག་གི་ས་སྟེང་ནས་ཨ་རིའི་དཔུང་དམག་ཕྱིར་འཐེན་བྱ་རྒྱུའི་དུས་ཚོད་གཏན་འབེབས་ཡུན་རིང་ནས་མ་བྱས་པའི་སྲིད་བྱུས་ཐོག་འགྱུར་ལྡོག་བྱུང་བ་མངོན་གྱི་ཡོད་པ་རེད་འདུག། དེའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་ལ་ད་ལྟ་གསན་རོགས་གནང་། ཨི་རག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་རོན་ཁྲའི་ཀར་དང་། ཨི་རག་གི་ཕྱི་སྲིད་བློན་ཆེན་ཧོ་སི་ཡ་ཛི་བྷ་རི་རྣམ་གཉིས་ཀྱིས་ཨི་རག་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱེད་ཕྱོགས་ཐོག་གི་བདེ་འཇགས་ཀྱི་གྲོས་མཐུན་ལ་རེས་གཟའ་ཟླ་བ་ཉིན་མིང་རྟགས་བཀོད་གནང་ཡོད་ཅིང་། གྲོས་མཐུན་དེས་ཨི་རག་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་སྤྱི་ལོ་2011གི་ལོ་མཇུག་ཏུ་ཨི་རག་ནས་ཕྱིར་འཐེན་དགོས་རྒྱུ་འཁོད་ཡོད། ཡིན་ན་ཡང་། གྲོས་མཐུན་དེ་ལག་བསྟར་བྱ་རྒྱུར་ཨི་རག་གི་གྲོས་ཚོགས་ཁང་གི་མོས་མཐུན་དགོས་ཀྱི་ཡོད་པ་རེད། ཨབ་ནན་ཨེལ་དི་ལི་མན་ནི། نحن مع مبدأ ངས་གྲོས་མཐུན་འདིར་རྩ་བའི་ཆ་ནས་རྒྱབ་སྐྱོར་ཡོད་ཀྱང་བསམ་འཆར་ཡང་འགའ་ཞིག་ཡོད། གྲོས་མཐུན་གྱི་རྩ་དོན་དེ་ནི་ང་ཚོའི་བདེ་འཇགས་ཀྱི་གནད་དོན་ཆགས་ཀྱི་ཡོད་རེད། གྲོས་མཐུན་འདིའི་ཐོག་ནས་ཨི་རག་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་གི་ཐོག་ཨི་རག་གི་འགོ་ཁྲིད་ཚོས་ཐེངས་དང་པོར་བཀའ་བཀོད་གཏོང་ཆོག་རྒྱུ་ཡིན་ཞིང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། You will have had an agreement signed between the United States. གྲོས་མཐུན་དེར་ཨི་རག་གི་གྲོས་ཚོགས་ཁང་གིས་ཆོག་མཆན་མོས་མཐུན་བྱུང་བ་ཡིན་ན། དེ་ནི་བཟང་ཕྱོགས་ཀྱི་གོམ་པ་གལ་ཆེན་ཞིག་ཏུ་འགྱུར་རྒྱུ་རེད། ཨི་རག་དམངས་གཙོའི་རྒྱལ་ཁབ་དེ་ནི་དཀྱིལ་ཤར་ཡུལ་གྲུའི་སྙིང་དབུས་སུ་གནས་བཞིན་ཡོད་པར་བརྟེན། གྲོས་མཐུན་ལ་ཨ་མི་རི་ཀ་དང་ཨི་རག་དམངས་གཙོ་རྒྱལ་ཁབ་གཉིས་ནས་མཐར་མིང་རྟགས་ཀྱིས་ལག་བསྟར་བྱ་རྒྱུ་འདིའི་ཐོག་ནས་ས་ཁུལ་ནང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་ཡོང་རྒྱུ་རེད། ཡང་ཨ་རིའི་དམག་སྤྱི་མའེ་ཁལ་མོ་ལིན་གྱིས་རེས་གཟའ་ཟླ་བ་ཉིན་གསར་འགོད་པར་གཏམ་བཤད་གནང་སྐབས། ཨི་རག་གི་བདེ་འཇགས་དམག་དཔུང་ལ་ཡར་རྒྱས་ཧ་ཅང་གི་ཆེན་པོ་ཞིག་བྱུང་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་བདེ་འཇགས་ཀྱི་གྲོས་མཐུན་དེས་ཨི་རག་གི་དམག་དཔུང་ཚོས་རང་གི་རྒྱལ་ཁབ་སོ་སོ་རང་ཉིད་ནས་སྲུང་སྐྱོབ་ཐུབ་པ་བྱ་རྒྱུར་གྲ་སྒྲིག་བྱེད་པའི་དུས་ཚོད་ལྡང་ངེས་ཤིག་ཡོང་རྒྱུ་རེད་ལ། ཨ་རིའི་སྲིད་འཛིན་ལ་འདེམས་ཐོན་བྱུང་བ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། སྤྱི་ཟླ་དང་པོའི་ཚེས་20ཉིན་སྲིད་འཛིན་གྱི་ལས་གནས་དངོས་སུ་འགན་བཞེས་ཀྱི་རྗེས། ཨི་རག་ཐོག་གི་ལམ་སྟོན་གང་ཞིག་གནང་ཡང་ང་ཚོས་ཤར་བསྐྱོད་བྱ་རྒྱུ་རེད་ཅེས་གསུངས་ཡོད་འདུག། རྒྱ་ནག་མི་མང་གིས་འཛམ་གླིང་མང་ཚོགས་ནང་བཞིན་ཨ་རིའི་སྲིད་འཛིན་དུ་འདེམས་ཐོན་བྱུང་བའི་སྐུ་ཞབས་བྷ་རག་ཨོ་བྷ་མར་རེ་འདོད་ཆེན་པོ་བཅངས་ཀྱི་ཡོད་པ་དང་། ཁོང་གིས་འཛམ་གླིང་གི་གནད་དོན་མང་པོ་ཞིག་དང་། ད་ལྟའི་དཔལ་འབྱོར་ཉམས་རྒུད་བྱུང་བ་སེལ་རྒྱུ་དང་། ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་ཡར་རྒྱས་སུ་གཏང་རྒྱུའི་རེ་སྨོན་གནང་གིན་ཡོད་པ་རེད་འདུག། དེའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིག་ངོ་སྤྲོད་གནང་གི་རེད། རྒྱ་ནག་རྒྱལ་ས་པེ་ཅིན་དུ་ཡོད་པའི་སློབ་མ་མང་པོ་ལ་མཚོན་ན། སྐུ་ཞབས་ཨོ་བྷ་མ་ནི་ཨ་རིའི་ནང་དུ་མི་སེར་པ་གང་ཡང་མེད་པའི་དཔེ་མཚོན་རེད། ཁོང་ནི་རྒྱ་ནག་ཏུ་སྐད་གྲགས་ཆེ་ཞིང་སོ་སོའི་ཡོན་ཏན་ལ་བརྟེན་ནས་ཡར་འཕགས་པའི་མི་སྣ་ཞིག་ཏུ་མཐོང་གི་ཡོད། 我觉得他是一个能开创 ངས་བལྟས་ན་ཁོང་ནི་ཁྱད་དུ་འཕགས་པ་ཞིག་རེད། དུས་རབས་གསར་པ་ཞིག་གི་འགོ་རྩོམ་རྒྱུ་རེད། ང་ཁོང་ལ་དགའ་ཞིང་ངའི་སློབ་གྲོགས་ཚོ་ཡང་ཁོང་ལ་དགའ། 需要提高吧。 རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་ཕན་ཚུན་འབྲེལ་ལམ་དེ་སྔར་ལས་ལྷག་པ་ཞིག་ཡོང་རྒྱུའི་རེ་བ་བཅང་གི་ཡོད། ཁོང་གིས་འབྲེལ་བའི་བརྒྱུད་རིམ་དེ་ཚད་གཞི་གསར་པ་ཞིག་ལ་སྐྱེལ་མདོག་ཁ་པོ་འདུག། སྐུ་ཞབས་ཨོ་བྷ་མ་ལ་རྒྱལ་ཁ་ཐོབ་རྗེས། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་དུས་ཚོད་འགའ་ཞིག་གི་ནང་རྟེན་འབྲེལ་ཞུས་ཏེ། གཉིས་ཕན་གྱི་འབྲེལ་ལམ་སྲ་བརྟན་དུ་འགྲོ་བའི་རེ་བ་ཡོད་ཅེས་བཤད་ཡོད། སྲིད་དོན་ཉམས་ཞིབ་པ་རྣམས་ཀྱིས་སྲིད་འཛིན་གསར་པ་འདི་ཡིས་རྒྱ་ནག་གི་དོགས་པ་རྣམ་རྟོག་ཆེ་ས་སྟེ། བོད་དང་ཐའེ་ཝན་རང་བཙན་གྱི་དོན་དག་ལ་གཞོལ་བའི་རེ་བ་བཅངས་ཡོད། རྒྱ་ནག་གཞུང་གིས་ཨོ་བྷ་མ་ལ་འཛམ་གླིང་དཔལ་འབྱོར་གནད་དོན་སེལ་རྒྱུ་དང་། ཨ་རིའི་ཚོང་ར་སྒོ་འབྱེད་ཀྱིས་རྒྱ་ནག་གི་དཔལ་འབྱོར་ལ་རོགས་རམ་བྱེད་རྒྱུའི་རེ་བ་བཅངས་ཡོད། ཡིན་ན་ཡང་ཚོང་འབྲེལ་ནི་དཀའ་རྙོག་ཅན་ཞིག་ཡིན་གྱི་རེད་ཅེས་མི་དམངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཧྲི་ཡོང་ཧུང་གིས་བརྗོད་ཡོད། President Obama will take some protection measures which China cannot accept. སྲིད་འཛིན་ཨོ་བྷ་མ་ཡིས་རང་ཉིད་སྲུང་སྐྱོབ་ཀྱི་སྲིད་ཇུས་ལག་བསྟར་བྱེད་སྲིད་ལ། རྒྱ་ནག་གཞུང་གིས་དང་ལེན་མ་བྱས་པར་ཚོང་འབྲེལ་གྱི་ཐད་སྔོན་ཆད་བྱུང་མ་མྱོང་བའི་རྩོད་གླེང་ཡོང་སྲིད་ཀྱི་རེད། རྒྱ་ནག་གི་ཚགས་པར་མང་པོའི་སྟེང་དུ་སྐུ་ཞབས་ཨོ་བྷ་མ་ལ་རྒྱལ་ཁ་ཐོབ་པའི་གསར་འགྱུར་ཐོན་ན་ཡང་། ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་ནི་རྙོག་དྲ་ཆེ་བའི་གནད་དོན་ཞིག་ཡིན། རྒྱ་ནག་ནི་རྒྱལ་སྤྱིའི་སྟེང་སྟོབས་ཤུགས་ཆེ་རུ་འགྲོ་བཞིན་པ་དང་། གདེང་ཚོད་ཆེ་རུ་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད། ཉམས་ཞིབ་པ་རྣམས་ཀྱིས་འཛམ་གླིང་དཔལ་འབྱོར་ཉམས་ཉེས་འདི་འདྲའི་སྐབས་སུ་སྐུ་ཞབས་ཨོ་བྷ་མ་ཡིས་རྒྱ་ནག་དང་འབྲེལ་ལམ་བཟང་བོ་ཞིག་འཛིན་རྒྱུ་རེད་ཅེས་སྔོན་དཔག་བྱས་ཡོད། གོང་དུ་ཞུས་པའི་གནས་ཚུལ་དེ་དག་གི་ཐོག་ནས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གཟིགས་པར་བཀའ་དྲིན་ཆེ། གཤམ་ལ་ང་ཚོའི་ཀུན་གླེང་གི་ལས་རིམ་སྙན་སྒྲོན་གནང་གི་རེད། ལྷན་རྒྱས་ཚོས་ཞལ་པར་བརྒྱུད་བྱས་གྲོས་གླེང་ནང་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མར་མཇལ་ཆོག།